འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམིགས་བསལ་གྱི་མཚོ་ཁ་སྲུང་མཁན་གྱི་གྲུ་གཟིངས་དང་དེ་བཞིན་གྱི་ཉི་ཧོང་གི་མཚོ་ཁ་སྲུང་མཁན་གྲུ་གཟིངས་བར་ལ་དམིགས་བསལ་གྱི་གནད་དོན་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་2ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་ཀའི་དམིགས་བསལ་གྱི་མཚོ་ཁ་སྲུང་མཁན་གྱི་གྲུ་གཟིངས་བར་ལ་ད་གནད་དོན་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་གཙོ་བོ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་ཁ་སྲུང་མཁན་གྱི་གྲུ་གཟིངས་ཟེར་གྱི་རེད་པ། Coast Guard Ship ལབ་ཡ་ད་དེ་འདྲ་གཉིས། ཨ་ནི་ཀྱི་ཉི་ཧོང་གི་མཚོ་གི་བདག་དབང་ཡིན་པའི་གི་ཆུ་སྒང་ལ་འཛུལ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་ད་ལྟ་ཉི་ཧོང་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་གཉིས་འདྲ་ཡིན་ན་ད་ཆུ་ཚོད་2དང་སྐར་མ་50ནས་འཛུལ་ནས། ཨ་ནི་5དང་སྐར་མ་50ཙམ་བར་དུ་ལ་ཨ་ནི་ཁོ་རང་ཚོ་གི་མཚོ་ཁ་ལ་ད་བྱ་ར་བྱེད་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་པའི་གི་ཤེས་རྟོགས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ས་ཆ་བྱུང་ས་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ས་ཆ་བྱུང་ས་དེ་འདྲ་ཡིན་ན་ད་ལྟ་ཉི་ཧོང་གི་སྐད་ནང་ལོགས་བཤད་བསྡད་པའི་གི་ཁོ་རང་ཚོ་གི་གླིང་ཕྲན་སེན་ཁ་ཀུ་ལབ་ཡ་འདི་ན་ཡིན་པ། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཤད་བསྡད་པའི་གི་གླིང་ཕྲན་འདི་ལ་ཁོ་རང་ཚོ་གི་མིང་ཏང་ཡིའུ་འདྲ་ཅིག་དེ་འདྲ་ཅིག་ལབ་གི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ཟེར་དུས་ད་རྒྱ་ནག་གི་མཚོ་དང་འབྲེལ་བའི་གི་དམིགས་བསལ་གྱི་ཤར་ཕྱོགས་ངོས་སུ་ལ་ཡོད་པ་ཟེར་གྱི་རེད་པ། East China Sea ལབ་ཡ་དེའི་ཕྱོགས་ལ་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་རེད་འདུག་དེ་ཡིན་དུས་མདོར་བསྡུས་པ་ཡིན་ན། ད་རེས་གནས་ཚུལ་བྱུང་ས་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་ཁ་སྲུང་མཁན་གྱི་གྲུ་གཟིངས་དེ་འདྲ་གཉིས་ཨ་ནི་ཉི་ཧོང་གི་མཚོ་གི་བདག་དབང་ནང་ལོགས་ལ་འཛུལ་ཡོད་པ། དེ་ཡང་བྱུང་ས་དེ་སེན་ཁ་ཀུ་ལབ་ཡ་གི་གླིང་ཕྲན་འདི་གི་ཉེ་འགྲམ་ལ་བྱུང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་ད་དེ་ནང་འཛུལ་ནས་ད་ལྟ་ཉི་ཧོང་གི་བཤད་སྲོལ་བྱས་པ་ཡིན་ན། དེ་ནང་ལ་ཡོད་པའི་གི་ཉི་ཧོང་གི་ཉ་ཟིན་མཁན་གྱི་གྲུ་གཟིངས་ལབ་ཀྱི་རེད་པ། Fishing Boat ལབ་ཡ་ད་དེ་འདྲ་ལ་དམིགས་བསལ་གྱི་ཉེན་བརྡ་གཏོང་རྒྱུ་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཤེས་རྟོགས་བྱུང་བ་དང་ཉི་ཧོང་གི་མཚོ་སྲུང་དམག་གི་ད་ཅིག་ཁོ་རང་ཚོ་གི་ལམ་སང་ཨ་ནི་མཚོ་ཁ་སྲུང་མཁན་གྱི་གྲུ་གཟིངས་དེ་འདྲ་ཕར་ནང་བཏང་ནས། ཨ་ནི་དེ་ལ་གདོང་ལེན་བྱས་ནས། ད་གནས་ཚུལ་ཁ་ཤས་ནང་བལྟ་བ་ཡིན་ན་ཁོ་གཉིས་གྲུ་གཟིངས་གཉིས་དེ་ཕར་ཚུར་གདོང་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་གི་ཕར་གདོང་ལེན་བྱས་ནས་མཐའ་མ་དེ་ལ་ཨ་ནི་ད་ལྟ་ཉི་ཧོང་གི་མཚོ་གི་བདག་དབང་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་གྲུ་གཟིངས་དེ་གཉིས་ཉེན་བརྡ་དང་མཉམ་དུ་ཕར་ཕྱིར་འབུད་བཏང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་ལྟ་གི་འདི་སེན་ཁ་ཀུ་ལབ་ཡ་གི་གླིང་ཕྲན་འདི་འདྲ་ཡིན་ན། ད་2012ལོ་ལ་ཉི་ཧོང་སྲིད་གཞུང་གིས་ད་ཉི་ཧོང་གི་ཚོང་བདག་ཆེན་པོ་དེ་འདྲ་འགའ་ཡོད་ས་རེད། ད་དེ་ཚོ་རྩ་ནས་ཚུར་ཉོས་པའི་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ནས་བཟུང་ཨ་ནི་ཁོ་གཉིས་བར་ལ་གནས་ཚུལ་དེ་རྩོད་གླེང་ཆེན་པོ་ཅིག་ཆགས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཤད་ན་ད་ཁོ་རང་ཚོ་གི་བདག་དབང་ཡིན་ཚུལ་བཤད་ནས། དེ་ནས་བཟུང་མཐུད་མཐུད་མཐུད་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཉི་ཧོང་ལ་ཅིག་སུན་གཙེར་བཟོ་རྒྱུ་དང་། དེའི་ནང་ལོགས་ལ་ཨ་ནི་ཅིག་བར་ཆད་གཏོང་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་ནས། དེ་ད་ལྟ་བར་དུ་ལ་ཡིན་ན་ད་ཧ་ཅང་གི་ཛ་དྲག་ཆེ་བའི་གི་གནས་ཚུལ་མང་པོ་ཅིག་ཁོ་གཉིས་བར་ལ་གླིང་ཕྲན་འདི་གི་ཉེ་སར་བྱུང་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་ཉི་ཧོང་སྲིད་གཞུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། དེ་འདྲ་ཡིན་ན་རྦད་དེ་རྒྱལ་སྤྱི་གི་ཁྲིམས་འགལ་གི་ཐོག་ནས་ཁོ་རང་ཚོ་གི་མཚོ་གི་བདག་དབང་གི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་གཉིས་འཛུལ་བ་མ་ཟད་པའི་གི་དེ་ནང་ལ་ཡོད་པའི་གི་ཉི་ཧོང་གི་ཉ་ཟིན་མཁན་གི་གྲུ་གཟིངས་ད་དེ་འདྲ་ལ་ཨ་ནི་ཅིག་རྦད་དེ་ཉེན་བརྡ་གཏོང་རྒྱུ་གི་གནས་ཚུལ་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་དེ་དང་མཉམ་དུ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་ཁོ་རང་ཚོ་གི་མཚོ་ཁའི་གི་ད་སྲུང་སྐྱོབ་བྱེད་མཁན་གི་དམིགས་བསལ་གི་གྲུ་གཟིངས་དེ་འདྲ་གི་མགྲིན་ཚབ་པ་ཁོ་གི་མིང་ལ་ལུའུ་ཏེ་ཅུང་ལབ་འདུག་ཁོ་གི་སྐད་ཆ་ག་རེ་ལབ་འདུག་ཟེར་དུས་ཙམ་པ། ཉི་ཧོང་གི་ཨ་ནི་དམིགས་བསལ་གི་ཁོ་རང་ཚོ་གི་ཉི་ཧོང་གི་ཉ་ཟིན་མཁན་གི་གྲུ་གཟིངས་དེ་འདྲ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་ནང་ལོགས་ལ་བདག་དབང་ཐོག་ལ་འཛུལ་ཡོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་འདྲ་ཡིན་ན་ཁྲིམས་འགལ་གི་ཡིན་ཚུལ་གྱི་སྐད་ཆ་བཤད་བསྡད་པའི་གི་གནས་ཚུལ་འདུག་མ་གཏོགས། དེ་ཉི་ཧོང་གི་ཚུར་ཁོ་རང་ཚོ་བདའ་ནས་དེའི་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་གང་ཡང་བཤད་མེད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་ཤག་ཡིན་པ་ཡིན་ནའི་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨ་ནི་ཉི་ཧོང་གི་མཚོ་གི་བདག་དབང་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་གྲུ་ཚུར་འཛུལ་ནས་ཉེས་བསགས་ནས་བར་ཆད་གཏོང་ནས་གདོང་ཐུག་བྱུང་ནས་མཐའ་མ་དེ་ལ་ཉི་ཧོང་གི་ ཨ་ནི་ཅིག་ཕར་ཕྱིར་སྤྲོད་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་དུས་དེ་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་རོ་རེད། ཨ་ནི་ཅིག་ཛ་དྲག་གི་གནས་ཚུལ་གསར་ཤོས་དང་ལྷག་པར་དུ་ཨ་ནི་མཚོ་ཁ་གི་ཐོག་ནས་གྲུ་གཟིངས་དངོས་སུ་ཕར་ད་ཅིག་གདོང་ཐུག་སྲིད་ན་མི་འདུག་གང་ལྟར་དེ་འདྲ་བྱུང་བའི་གི་གནས་ཚུལ་གསར་ཤོས་ཅིག་རེད་ནི་དུས། ཨ་ནི་ཅིག་ཁོ་གཉིས་བར་རོ་དེ་བཞག་ཡིན་ན་ད་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་བསྡད་པའི་འདི་གི་ཁྲོད་ནས་ད་རྦད་དེ་ཛ་དྲག་ཇེ་ཆེར་གཏོང་བའི་གི་གནས་ཚུལ་གསར་ཤོས་ཅིག་དེ་འདྲ་གི་ཐོག་ནས་ད་ལྟ་ཁོ་གཉིས་བར་རོ་ཡིན་ན་ཧ་ཅང་གི་ཅི་ཟེར་གི་རེད་གོ་ཉེན་ཁ་དང་ཡང་ན་ཛ་དྲག་གི་གླེང་གཞི་ཆེན་པོ་ཞིག་འགྱུར་དུ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་ཉག་ད་ལྟ་ཡང་ལོ་ཁྱོང་ཉིད་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།